ཡང་ཉམས་པ་ཆགས་དེ་ཡང་མེད་ཚར། བསམ་གཏན་མངོན་གྱུར་སྦྱོང་ཀྱང་དག་པ་མ་ཡོང་ཚར། དེ་སྲེད་པ་ལ་རོ་མྱོང་བ་ལྟ་བུ་ལྟོས་ཅིག་ཡ། བསམ་གཏན་མངོན་གྱུར་སྦྱོང་ཉོན་མོངས་ཅན་མངོན་གྱུར་མེད་ཚར། དེ་མངོན་གྱུར་ཉོན་མོངས་པ་ཅན་དང་བསམ་གཏན་མངོན་གྱུར་སྦྱོང་ཡ་དག་པ་དེ་མྱངས་ནས་ཉམས་པ་ཆགས་དེ་ངོ་ལ་མེད་ཡོད་ཤག་ཉན་མེད་ཚར། སྲེད་པའི་རོ་མྱོང་མེད་ཚར། བསམ་གཏན་མངོན་གྱུར་སྦྱོང་དག་པ་བ་ལ་རོ་མྱོང་བའི་དབང་གིས། བསམ་གཏན་མངོན་གྱུར་སྦྱོང་ཉོན་སྒྲིབ་ལ་ཡ། དེ་ལ་རོ་མྱོང་བའི་དབང་གིས་ཡ། འོ་དེའི་རྒྱུད་ལ་ནི་ཡ་རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས། ང་རང་ང་རང་གི་རྒྱུད་དེ་ཚུལ་ཇི་ལྟར་ཅི་ཤར། དེ་ན་དེའི་གང་ཟག་དེ་ལ་འཇིག་ལྟ། ཨ་ནི་དེའི་འཇིག་ལྟ་དེ་ལ་རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་མ་དམིགས། མེད་པ་ཡིན་ན་དེའི་རྒྱུད་ལ་ཡང་རང་རྒྱུད་ཀྱི་ང་དང་ང་ཡི་བ་གང་རུང་ལ་དམིགས་ནས་ང་རང་གི་ཁྱད་པར་འཛིན་ས་ཡོད་ཅེས། ཡོད་པ་ཡིན་ན་དེ་འདྲ་བ་དེས། འོ་ལགས་སོ། རང་རྒྱུད་ཀྱི་ང་དང་ང་ཡི་བ་ང་ཡི་བ་དམིགས་ནས་ང་རང་གི་ཁྱད་པར་འཛིན་པའི་འཛིན་པ་དེས། ཡ་ཁམས་གསུམ་གང་རུང་གི་སྲིད། ག་རེ་སྲིད། ད་ཁོ་ཁམས་གསུམ་གང་རུང་གི་སྲིད་དུས་ཟེར། ཨོ་ཁམས་གསུམ་པ་གང་རུང་གི་སྲིད་དུས་ཡིན་པར་ཐལ་ལ་ཡིན་ཇི་ལྟར་ཡིན། རེད་ཟེར་ན་ད་ག་རེ་སྲིད་དུས། ད་འདོད་པ་ཡིན་ཚུལ་ད་འདོད་པའི། འདོད་པའི་སྲིད་དུས་མ་ཡིན་པ་དེ་འདྲ་བའི་གང་ཟག་གི་འདོད་པ་ལ་འདོད་ཆགས་དེ་བྲལ་སོང་། འདོད་པའི་སྲིད་དུས་ཀྱི་ཉོན་མོངས་ཡོད་མ་ཡིན་པ་དེ་གང་ཟག་རྒྱུད་ལ་ཡང་འདོད་པའི་སྲིད་དུས་ཀྱི་མ་ཡིན་པ་དེ་གང་ཟག་རྒྱུད་ལ་ཡང་འདོད་པའི་འདོད་ཆགས་དེ་བྲལ་བའི་གང་ཟག་དེ། འདོད་པའི་འདོད་ཆགས་དེ་བྲལ་བའི་གང་ཟག་རྒྱུད་ལ་ཡང་འདོད་པའི་སྲིད་དུས་ཀྱི་ཉོན་མོངས་མེད། ས་ཡིན་ན་ཡང་དེ་འདྲ་བའི་གང་ཟག་རྒྱུད་ཀྱི་འཇིག་ལྟ་དེ། ཡང་འདོད་པའི་སྲིད་དུས་འགྲོ་ས་མེད། བཀྲ་མ། མེད་པ་དེ་དེ་འདྲ་བ་དེ་འདོད་པ་ལ་འདོད་ཆགས་དེ་བྲལ་གང་ཟག་ད་དེ་ད་ལྟ་དེ་འོ་ལགས་སོ་དེ་བརྒྱད་པོ་དེ། དེ་བརྒྱད་པོ་དེ། ཁམས་ལ་རྣམ་པའི་རབ་དབྱེ་ཞེས་པ། དེ་ལ་དེ་ལ་དེ་ལ། ས་བཅད་གཉིས་ཡོད་རོ། གཉིས་ཡོད་རོ། གཉིས་ཡོད་རོ། བདག་གི་རང་བཞིན་དང་ཨ་ནི་དུས་གསུམ་གཞན་ཡང་འདིར་འདུས་པ། འོ་དེ་རོ། དེ་དག་གི་རང་བཞིན་དང་དུས་གསུམ་གཞན་ཡང་འདིར་འདུས་པ། ད་དེ་གསུམ་པོ་དེ་བྱས་པ་ཡིན་ན། ད་དེ་གསུམ་པོ་དེ་ནི་ཕུང་ཁམས་སྐྱེ་མཆེད་ནི། ཕུང་པོ་དང་ཁམས་དང་སྐྱེ་མཆེད་རྒྱས་པར་བཤད་པ། འོ་དེ་རོ། ད་དེ་དང་ཡོན་ཏན་སྒྲུབ་པ་དང་ས་བཅད་གཉིས་ཡོད་རོ། འོ་དེ་གཉིས་ཡོད་རོ། འདི་བཞིན་མདོ་སྡེ་པའི་དང་བ་དང་མེ་ནི་དང་། དེ་གསུམ་པོ་དེ་གནས་དང་པོ་དེ་གསུམ་པོ་དེ་ནི་གནས་དང་པོ་ཁམས་ཀྱི་བར། ད་དེ་དང་མཉམ་དུ་སྒྲུབ་པ་དེ་ལ། དེ་དང་མཉམ་དུ་སྒྲུབ་པ་དེ་ལ་ད་ནི་འདི་གཞན་པ་བདུན་དེ་རོ། འོ་ཡ་ད་དེ་ཡོད་རོ། ད་ད་ལྟ་དེ་འོ་ལགས་སོ། ཨ་ནི་དམིགས་རྐྱེན་ལ་ག་ས་དམིགས་པ་ལ་སོགས་པ་ལྔ་བཤད་པ་ཟེར་དུས་སྐབས་སུ་ནི་དམིགས་རྐྱེན་ཟེར་གྱི་ཁོངས་དེ་ནང་ཆོས་ཀྱི་བཤད་ཀྱང་ཟེར་རོ། ཆོས་ཀྱི་བཤད་ཆོས་ཀྱི་བཤད་ཀྱང་ཆོས་ཀྱི་བཤད་ཀྱང་ཟེར་དེའི་སྐབས་དུས་དེ་ལ་ད་དམིགས་རྐྱེན་དམིགས་མེད་ཀྱི་ད་ལྟ་དེ་ག་ཚད་མི་འདུག་ཞེས་པའི་ང་ཚོས་ཀྱང་དེ་རོ། ད་ཟེར་དུས་སྐབས་སུ་ལ་ཡ་དམིགས་རྐྱེན་ཟེར་གྱི་ཁོངས་དེ་ནང་ཟེར་དུས་སྐབས་སུ་ལ། སེམས་ཁམས་18ཀྱི་ནང་ལོགས་ནས། ཁམས་18ཀྱི་ནང་ལོགས་ནས་སེམས་ཁམས་བདུན་ཏེ། སེམས་ཁམས་བདུན་ཏེ་ཨ་ནི་དམིགས་པ་དང་བཅས་པ་རེད། དམིགས་པ་དང་བཅས་པ་རེད། ད་ཆོས་ཀྱི་ཁམས་དང་ཕྱོགས་གཅིག་ཆོས་ཀྱི་ཁམས་ག་ས་དམིགས་རྐྱེན་ཟེར་གྱི་ཁོངས་དེ་ནང་ཆོས་ཀྱི་བཤད་ཀྱང་ཟེར་དུས་སྐབས་སུ་ལ་ཆོས་ཁམས་ཀྱི་ཕྱོགས་གཅིག་ཆོས་ཁམས་ཀྱི་ཕྱོགས་གཅིག་སེམས་སོ་རྒྱུད་ལ་སོགས་པ་རེད། སེམས་སོ་རྒྱུད་ཟེར་བ་རེད། སེམས་རྒྱུད་དེ་དག་ཡང་ཆོས་ཀྱི་ཁམས་སུ་དམིགས་པ་དང་བཅས་པ་རེད། དམིགས་པ་དང་བཅས་པ་རེད་ཟེར་བ། དམིགས་པ་དང་བཅས་པ་རེད། དེ་ཟེར་དུས་སྐབས་སུ་ལ་ཡ། ད་འདིའི་སྐབས་སུ་ན་དམིགས་རྐྱེན་ཟེར་མིང་མཛད་དེ་ལ་ད་སེམས་དང་སེམས་བྱུང་གོ་རིམ་ཡོད་པའི་ཕྲེང་བ་འདྲ་བ་ཞིག་མིང་མཛད་ཡོད་པ། རོ། དེ་ཟེར་དུས་སྐབས་སུ་ལ་ཡ་ད་འདི་དམིགས་རྐྱེན་དམིགས་མེད་ཀྱི་དོན་དག་འདྲ་བ་ཞིག་ལ་དོན་འདྲ་བ་ཆགས། དམིགས་རྐྱེན་དམིགས་མེད་ཀྱི་དོན་དག་ཟེར་རེད། དང་པོ་དམིགས་རྐྱེན་དམིགས་མེད་ལྟ་བུ་རེད། དམིགས་པ་མེད་པ། དམིགས་རྐྱེན་དམིགས་མེད་ཀྱི་དོན་དག་དེ་དེ་རེད། ད་ཕལ་ཆེར་དེ་རེད་ཤག་འདི། ད་ཡུལ་ཐོག་ཡིན་ལ་ད་ཡུལ་ཐོག་ཡིན་ལ་ད་ཡུལ་ཐོག་ཡིན་ལ། ཡུལ་ཐོག་ཡིན་ལ་ད་རེད། འོ་ཡ་ཡུལ་ཐོག་ཡིན་མིན་ལ་ལྟ་དགོས་རེད། ད་ཡུལ་དེ་ག་ས་རེད། སེམས་སོ་རྒྱུད་དེ་དང་དེ་གི་ཡུལ་དེ་དང་དེ་འཛིན་པ་ཟེར་དགོས་རེད། དེ་རིགས་འདྲ་བོ་ཅིག་ལ་ད་ལྟ་ད་དམིགས་རྐྱེན་ཟེར་དགོས་རེད་ཟེར་རོ། ད་ཟིན་མ་ཟིན་ཟེར་དུས་སྐབས་སུ་ལ་དབང་པོ་ལ་བརྟེན་ཏེ་ཚོར་བ་བདེ་སྡུག་འབྱུང་བ་བཤད་དགོས་རེད་མ་གཏོགས་འདི་མ་འོངས་པ་དང་འདས་པ་ལ་ཨ་ནི་ཚོར་བ་བདེ་སྡུག་འབྱུང་ཟེར་དུས་བརྩི་ཐུབ་མ་རེད་ཟེར་རོ། དེ་འདྲ་འདྲ་ཟེར་རོ། ད་དེ་ཟེར་བ་ཡིན་ན་ཡ། དཔེར་ན་ད་ཨ་ནི་འདས་པའི་གི་མིག་གི་དབང་པོ་ཡིན་ན་ཡ་ཁྱེད་མ་ཟིན་པ་ཡིན་པས་ཆོག་འདས་པའི་གི་མིག་གི་དབང་པོ་ཡིན་ན། འདས་པའི་གི་མིག་གི་དབང་པོ་ཡིན་ན། ཡ་སྐབས་འདིར་བཤད་པའི་མ་ཟིན་པ་ཡིན་པས་ཆོག་འདས་པའི་དབང་པོ་ཡིན་ན། ཨོ། ཆོག་ཆོག་ཆགས་ན། དཔེར་ན་ཁ་ཚུགས་ཀྱི་དུས་སུ་གྲུབ་པའི་མིག་གི་དབང་པོ་ལྟ་བུ་དེས། རེད་བ། ཁ་ཚུགས་ཀྱི་དུས་སུ་གྲུབ་པའི་མིག་གི་དབང་པོ་ལྟ་བུ་དེ། ཡང་འདས་པའི་དབང་པོ་ཡིན་དང་མ་ཡིན། མ་ཡིན། མ་ཡིན་རེད་བ། མ་ཡིན་ན་འདས་པའི་མིག་གི་དབང་པོ་དེ་ལ་ག་འདྲ་བ་བཞག་མཚན་གཞི་འདྲ་བ་བཞག་ན། མཚན་གཞི་འདྲ་བ་བཞག་ན་ཁ་ཚུགས་ཀྱི་དུས་སུ་གྲུབ་པའི་མིག་གི་དབང་པོ་ལྟ་བུ་དེ། འདས་པའི་མིག་གི་དབང་པོ་མ་ཡིན་ནོ། ཡང་འདས་པའི་མིག་གི་དབང་པོ་གི་མཚན་གཞི་བཞག་མེད་པས་བཞག་ད་དེ་ནི་ད་ལྟ་བའི་དབང་པོ་གི་དུས་སུ། ཨ་ཁུ་སེང་། ཨོ་ཡ། ད་ལྟ་བའི་དབང་པོ་གི་དུས་སུ། ཨ་ནི། བྱུང་ཟིན་པ་ཡ་མ་ར། ག་འདྲ་ག་འདྲ། ད་ལྟ་བའི་དབང་པོའི་དུས་སུ་བྱུང་ཟིན་པའམ། ད་ལྟ་བའི་དུས་སུ་དབང་པོའི་དུས་སུ་བྱུང་ཟིན་པའི། བྱུང་ཟིན་པ། ད་ལྟ་བའི་དབང་པོའི་དུས་སུ་བྱུང་ཟིན་པའི་དབང་པོ་ལྟ་བུ་དེས། ཡང་འདས་པའི་དབང་པོ་ཡིན་པ། ཡིན་ན་ད་ལྟ་བའི་དུས་སུ་ཞུས་ཟིན་པའི་མི་དབང་པོ་ལྟ་བུ་དེས། ཡ་འོ་ལགས་སོ། ཡོད་པ། ད་ལྟ་བ་ཡོད་པ། ད་ལྟ་ཡོད་མ་རེད་བ། མེད་པ་ཡིན་ན་ད་ད་ལྟ་བའི་དུས་སུ་ཞུས་ཟིན་པའི་དབང་པོ་ལྟ་བུ་ཟེར་བ་ཡིན་ན། དེ་རིང་གི་དུས་སུ་ཞུས་ཟིན་པའི་མི་དབང་པོ་ཡིན་ན། ཡ་ད་ལྟ་བའི་དུས་སུ་ཞུས་ཟིན་པའི་དབང་པོ་ཡིན་པས། མ་ཆ་ནི་ད་ལྟ་བའི་དུས་སུ་ཞུས་མི་ཟིན་ཟེར་དུས་སྐབས་སུ་ད་ལྟ་བ་དེ་ག་རེ་ཟེར། ད་འདས་མ་འོངས་གསུམ་ནི་མ་འོངས་ད་ལྟ་དུས་གསུམ་སུ་ད་ལྟ་ཟེར། འོ་ཡ་ད་ཁྱོད་རང་ད་ལྟ་དེ་འདྲ་རོ་ཟེར་བ་ཡིན་རོ། ད་དེ་ཟེར་བ་ཡིན་ན་ད་ད་ལྟ་དེ་འདས་པའི་མི་དབང་པོ་ཟེར་དེ་ད་ལྟ་བའི་དུས་སུ་ཞུས་ཟིན་པའི་མི་དབང་པོ་ལྟ་བུ་དེ་ལ་བྱ་གི་རེད་ཟེར་རོ། ད་ད་ལྟ་བའི་དུས་སུ་ཞུས་ཟིན་པའི་མི་དབང་པོ་ལྟ་བུ་དེས། ཡ་འོ་ལགས་སོ། ཟིན་པ་མ་རེད་ཟེར་བ། འདས་པ་དེ། ད་ལྟ་འདས་པའི་མི་དབང་པོ་ཡོད་རེད་བ། ད་འདས་པའི་མི་དབང་པོ་ལྟ་བུ་དེ་ལ། ཡ། ཕན་བདེ་བྱེད་པ་མེད། འདས་པའི་མི་དབང་པོ་ལྟ་བུ་དེ་ལ་ཕན་བདེ་བྱེད་པ་མེད། ཕན་བདེ་བྱེད་པ་མེད་པ་ཡིན་ན་དེ་ལྟ་བུ་དེ་ལ། ཡ་མེ་ལ་སོགས་པའི་གི་སྲེག་པ་མེད། དེའི་དྲུག་པ་མ་ཡོད་རེད་བ། དེ་ཐ་མའི་ཤེས་ན་ང་ཕལ་ཆེར་ཡར་སྤང་། ཡིན་ཙང་དེ་ནི་ཞིག་ནང་དེ་རེད་འདོད་རེད་བ། དེ་ནི་ཞིག་ནང་དེ་གང་ཞིག་ཐ་མའི་ཤེས་ན་ང་ཕལ་ཆེར་སྤང་པས། ཡ་དེ་དེ་ཅིག་རྐྱེན་གྱིས་ལས་ནི་འབྲས་བུ་ཆོས་ཤེས་པའི་རྐྱེན་གྱིས་དེ་ངས་དེ་འདི་འདི་ན་རྩིས་སུ་ལབ་ཡོད་ཅིང་། བྱ་བ་མ་བྱུང་། མ་རེད་མ་རེད། ཨ་ནི་ཐོབ་བྱེད་རྣམ་ཤེས་ཆོས་ཅན་པ། ཐོབ་བྱེད་རྣམ་ཤེས་ཆོས་ཅན་པ་ནི་གང་གིས་ཐོབ་པ་མོ། ཨ་ནི་དེར་ཐོབ་པའི་རྟགས། མ་རེད་མ་རེད། ཡིན་ན་འདི་པ་ཁོ་བསམ་ཤེས་ལ། དེ་ལ་ཤེས་པ་ལ་གང་གིས་ཐོབ་པའི་ལྷག་མ་འདི་དང་མཚུངས་པར་བསྟན་པ། འདི་ཤ་ལ་ད་འདི། འཁོར་ལོ་དང་འཁོར་ལོ་ཐ་མ་གཉིས་ན་སེམས་ཙམ་སོ། ད་ལྟ། མདོ་སྡེ་དགོངས་འགྲེལ་དེ་དབུ་མ་པའི་བཀའ་དང་། ཡ། སེམས་ཙམ་པའི་བཀའ་གཉིས་ཀ་ཡིན་པར་ཐལ། དེ་ལ། ད་ལྟ་དེ་ལྟར་ཡིན་པ་ཡིན་ན་ཟེར་དེ་ལ་བ་དེ་ཆོས་ཅན། ཡ། དབུ་མ་པའི་བཀའ་མ་ཡིན་པར་ཐལ་ཟེར་ཡ། འོ་ལགས་སོ། ཆོས་རྣམས་ནི་བདེན་པར་གྲུབ་པ་མ་སྐྱེས་པའི་ཕྱིར། བདེན་པར་གྲུབ་པ་མ་སྐྱེས་པའི་ཕྱིར། དབུ་མ་པའི་འདོད་པ་ལྟར་གྱི། ཡ། རང་ཉིད་མཚན་ཉིད་དབུ་མ་པའི་འདོད་པ་ལྟར་གྱི། ཆོས་ཀྱི་བདག་མེད་ཡོངས་གྲུབ་མ་སྐྱེས་པའི་ཕྱིར། དབུ་མ་པའི་འདོད་པ་ལྟར་གྱི་རྣམ་པར། ཡ་དེ་ལ་བ་དེ་ཆོས་ཅན། དབུ་མ་པའི་འདོད་པ་ལྟར་གྱི་རང་ཉིད་མཚན་ཉིད་གྲུབ་པ་ཡང་སྐྱེ། ཡ། སེམས་ཙམ་པའི་འདོད་པ་ལྟར་གྱི་རང་ཉིད་མཚན་ཉིད་གྲུབ་པ་སྐྱེ་སོགས་ཡིན་པར་ཐལ། དེ་ལྟར་ཡིན་པ་དེ། དེ་ལྟར་ཡིན་ན་དེ་ལྟར་ཡིན་པ་ཡིན་ན་ཟེར་ཡ། དེའི་ཆེད་དུ་བྱས་པ་དེ་ཡང་དེའི་ཆེད་དུ་བྱས་པ་དེ་བྱ། དབུ་མ་རང་རྒྱུད་པ་ཅིག་དང་། ཡ་དེའི་ཆེད་དུ་བྱས་པ་དབུ་མ་རང་རྒྱུད་པ་ཅིག་དང་། དེའི་ཆེད་དུ་བྱས་པའི་གདུལ་བྱ་སེམས་ཙམ་པ་ཞིག་སོགས་ཡིན་པར་ཐལ། དེ་ལྟར་ཡོད་པ་ཡིན་ན་ཟེར་ཡ་དེ་ཡང་དེའི་ཆེད་དུ་བྱས་པའི་གདུལ་བྱ་དབུ་མ་པ་ཅིག་ཆོས་ཅན། དེའི་ཆེད་དུ་བྱས་པའི་གདུལ་བྱ་དབུ་མ་པ་ཅིག་ཆོས་ཅན། ཡ་དེའི་ཆེད་དུ་བྱས་པའི་གདུལ་བྱ་ཡིན་པར་ཐལ། མདོ་སྡེ་དགོངས་འགྲེལ་དང་ཞེས་པའི་ཚིག་གི་འབྲུ་ལ། ཡ་མདོ་སྡེ་དགོངས་འགྲེལ་གྱི་ཆེད་དུ་བྱས་པའི་གདུལ་བྱ་དབུ་མ་པ་ཅིག་ཆོས་ཅན། ཡ་མདོ་སྡེ་དགོངས་འགྲེལ་གྱི་ཆེད་དུ་བྱས་པའི་གདུལ་བྱ་ཡིན་པའི་ཕྱིར། ཡིན་པ་ནི་དེ་ལས་ཆེད་དུ་བྱས་པའི་གདུལ་བྱ་དབུ་མ་རང་རྒྱུད་པ་ཅིག་ཆོས་ཅན། འོ་ད། མདོ་སྡེ་དགོངས་འགྲེལ་གྱི་དགོངས་པ་ནི་མི་དགོས་པ་ནི་གང་ཟག་ཡིན་པར་ཐལ། ཡིན་པར་ཐལ་ཟེར་ཡ། མདོ་སྡེ་དགོངས་འགྲེལ་གྱི་ཆེད་དུ་གདུལ་བྱ་ཡིན་པའི་ཕྱིར། མདོ་སྡེ་དགོངས་འགྲེལ་གྱི་ཆེད་དུ་བྱས་པའི་གདུལ་བྱ་ཡིན་ན། ཡ་མདོ་སྡེ་དགོངས་འགྲེལ་གྱི་དགོངས་པ་ནི་མི་དགོས་པ་ནི་གང་ཟག་ཡིན་པ་མ་ཡིན་པར་ཐལ། མ་ཡིན་པ་ཡིན་ན་ཟེར། མདོ་སྡེ་དགོངས་འགྲེལ་གྱི་ཆེད་དུ་བྱས་པའི་གདུལ་བྱ་ཡིན་ན། མདོ་སྡེ་དགོངས་འགྲེལ་གྱི་དགོངས་པ་ནི་མི་དགོས་པ་ནི་གང་ཟག་ཡིན་པ་མ་ཡིན་པར་ཐལ། འོ། གོ་བ་དང་། གོ་བ་ཡིན་པ་ནི་ཆུ་ཚོད་ཡག་པོ་ཡིན་འདུག་ལ། དེ་ཅི་མངོན་མཐོ་གི་ཆེད་དུ་གདུལ་བྱ་ཡིན་ན། དེ་ཅི་མངོན་མཐོ་གི་དགོངས་པ་དྲིས་ནས་མི་དགོས་མ་དྲིས་པའི་གང་ཟག་ཅིག་ཡོད་དགོས་ལ། མདོ་སྡེ་དགོངས་འགྲེལ་གྱི་ཆེད་དུ་གདུལ་བྱ་ཡིན་ན། མདོ་སྡེ་དགོངས་འགྲེལ་གྱི་དགོངས་པ་དྲིས་ནས་མི་དགོས་མ་དྲིས་པའི་གང་ཟག་ཡིན་མི་དགོས་ཟེར་བའི་ཞིབ་ཆ་ཅིག་ཡོད་པའི་ཕྱིར། ཞིབ་ཆ་ཤོད་རེད། ག་རེ་ཟེར་ན་ཞི་བ་འཚོ་ཡབ་སྲས་གཉིས་ལ་ཨ་ནི། ཡིན་ནའི་ག་ལ་འོ་ཟེར་ན། ཨ་ནི་རྟེན་ཅན་མངོན་རྟོགས་རྒྱན་ཆེད་དུ་བྱས་པའི་གདུལ་བྱ་དེ་ལ་མ་རྟེན་ཅན་མངོན་རྟོགས་རྒྱན་ལ་བརྟེན་ནས་ཨ་ནི་མདོ་སྡེ་བདེ་བླག་ཏུ་རྟོགས་པ་ཞིག་དགོས་རེད། དེའི་རྟེན་ཅན་མངོན་རྟོགས་རྒྱན་བསྟན་ཏེ་མདོ་སྡེ་བདེ་བླག་རྟོགས་པ་གང་ཞེ་ན། འོ་དེ་ལ་ཡིན། རྟེན་ཅན་མངོན་རྟོགས་རྒྱན་ལ་དགོས་པ་གང་ཞེ་ན། མདོ་སྡེ་ཁོ་ན་ལ་མི་དགོས་པའི་རྒྱུ་མཚན་ཤོད་ལ། ཤེས་སོ། རྟེན་ཅན་མངོན་རྟོགས་རྒྱན་ལ་དགོས་པ་ཡོད་པ། རྟེན་ཅན་མངོན་རྟོགས་རྒྱན་དགོས་པ་སྒྲུབ་དགོས་ཤིང་། དགོས་པ་སྒྲུབ་དགོས་པ་ཡོད་པ་དང་། རྟེན་ཅན་མངོན་རྟོགས་རྒྱན་ལ་བརྟེན་ནས་མདོ་སྡེ་བདེ་བླག་རྟོགས་དགོས་པའི་ཕྱིར་ཟེར་ཏེ་རེད་ད། མདོ་སྡེ་ཁོ་ན་ལ་མ་དགོས་ཏེ། མདོ་སྡེ་ཁོ་ན་དེ་མདོ་སྡེ་ཁོ་ན་གི་ཆེད་དུ་དེ། ད་མདོ་སྡེ་ཁོ་ན་གི་ཆེད་དུ་ཡང་གདུལ་བྱ་དེ། མདོ་སྡེ་ཁོ་ན་ལ་བརྟེན་ནས་མདོ་སྡེ་ཁོ་ན་གི་དགོས་པ་སྒྲུབ་པ་མ་ཡིན་པར་ཐལ། དགོས་པ་སྒྲུབ་ན་རེད་བ། མི་དགོས་པར་ཐལ། ཨ་ནི་འདི་རེད་ད། མདོ་སྡེ་ཁོ་ན་གི་ཆེད་དུ་ཡང་གདུལ་བྱ་དེ། མདོ་སྡེ་ཁོ་ན་ལ་བརྟེན་ནས་མདོ་སྡེ་ཁོ་ན་གི་དགོས་པ་སྒྲུབ་པ་མ་ཡིན་པར་ཐལ། མདོ་སྡེ་དགོངས་འགྲེལ་ལ་བརྟེན་ནས། མདོ་སྡེ་དགོངས་འགྲེལ་དགོས་པ་སྒྲུབ་པ་མ་ཡིན་པར་ཐལ། མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་ཨ་ནི་ག་ས། མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་མདོ་སྡེ་དགོངས་འགྲེལ་གྱི་དགོས་པ་སྒྲུབ་པ་མ་ཡིན་པར་ཐལ། ཅིའི་ཕྱིར་ན། ས་རྟགས་དེ་ལ་ཁྱབ་མེད་པར་ཐལ། ཅིའི་ཕྱིར། མདོ་རྟེན་ཅན་མངོན་རྟོགས་རྒྱན་གྱི་ཆེད་དུ་གདུལ་བྱ་རྟེན་ཅན་མངོན་རྟོགས་རྒྱན་གྱི་དགོས་པ་སྒྲུབ་ནས་ཉོན་མོངས་པའི་གང་ཟག་ཡོད་དགོས་ལ། མདོ་སྡེ་དགོངས་འགྲེལ་ཆེད་དུ་གདུལ་བྱ་མདོ་སྡེ་དགོངས་འགྲེལ་དགོས་པ་སྒྲུབ་ནས་ཉོན་མོངས་པའི་གང་ཟག་ཡོད་དགོས་མ་རེད། ག་ཅི་ན་རྟེན་ཅན་མངོན་རྟོགས་རྒྱན་གྱི་ཆེད་དུ་གདུལ་བྱ་དེ་རྟེན་ཅན་མངོན་རྟོགས་རྒྱན་ལ་བརྟེན་ནས་དགོས་པ་སྒྲུབ་དགོས་ལ། མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་མདོ་སྡེ་དགོངས་འགྲེལ་ཆེད་དུ་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་སྒྲུབ་མི་དགོས་རྒྱུ་མཚན་མ་ཡིན་པར་ཐལ། རྒྱུ་མཚན་མ་ཡིན་པར་ཐལ། འདི་ལ་ཡོད་མ་རེད། རྒྱུ་མཚན་མ་ཡིན་པར་ཐལ། འོ་ཚ། རྒྱུ་མཚན་ཡོད་པར་ཐལ། དེ་འདྲ་བཤད་པའི་རྒྱུ་མཚན་ཡོད་པར་ཐལ། དེ་འདྲ་བཤད་པའི་རྒྱུ་མཚན་མ་རེད། ཤོག་དེ་འདྲ་བཤད་པའི་རྒྱུ་མཚན་ཤོག་རྒྱུ་མཚན་ད་གིན་བཤད་ད་རེད། དེ་རེད་ད་དེ་གིན་བཤད་ད་ག་རང་ཡིན་པར་ཐལ། ཡིན་པ་ཡིན་ན་རྟེན་ཅན་མངོན་རྟོགས་རྒྱན་ཆེད་དུ་གདུལ་བྱ་རྟེན་ཅན་མངོན་རྟོགས་རྒྱན་ལ་བརྟེན་ནས་གོ། རྟེན་ཅན་མངོན་རྟོགས་རྒྱན་གྱི་དགོས་པ་དེ་སྒྲུབ་དུས་སྐབས་རྟེན་ཅན་མངོན་རྟོགས་རྒྱན་ལ་བརྟེན་ནས་སྒྲུབ་དགོས་པ་དང་། མདོ་སྡེ་དགོངས་འགྲེལ་ཆེད་དུ་གདུལ་བྱ་དེ་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་སྒྲུབ་མི་དགོས་པའི་ཞིབ་ཆ་དེ་མ་ཡིན་པར་ཐལ། མ་ཡིན་པར་ཐལ་ལེ། ད་ནི་འདི་འདྲ་ཡིན་ད། མ་ཡིན་པར་ཐལ། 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 སྐད་ཅིག་ཐོག་མ་དེ་ཅི་ཞིག་ལ་མེད་ད། དེ་ནས་གལ་ཏེ་ན་སྔ་ཕྱི་སྐད་ཅིག་དང་པོ་དེ་ཆོས་ཅན། སྔ་ཕྱི་སྐད་ཅིག་གཉིས་པ་དང་། ད་བར་ཆད་མེད་ལམ་ཟེར་ནས་ཚོགས་པ་ལ་དེ་དེ་བཞིན་པའི་ཐ་མ་དེ་བཞག་དགོས་རེད་བ། དེ་ནས་གོང་མ་ཡིན་ཅིག་དེ་ནི་གོང་། སྔ་ཕྱི་སྐད་ཅིག་དང་པོ་སྔ་ཕྱི་སྐད་ཅིག་གཉིས་པ། སྔ་ཕྱི་སྐད་ཅིག་དང་པོ་དང་སྔ་ཕྱི་སྐད་ཅིག་གཉིས་པའོ། ད་ག་སྔ་ཕྱི་སྐད་ཅིག་དང་པོ་དེ་འདི་དེ་བར་ཆད་མེད་ལམ་དེ་མ་ཡིན་ཞིང་། དེ་ནི་གོང་མ་ཡིན་ཅིག་ཅི་བྱེད། ཆོས་ཅན། དེ་ནི་གོང་མ་ཡིན་པའི་ཆོས་ཡིན་ན་ཆོས་ཅན། ཆོས། ཆོས་ཅན་ཟེར་གང་ལ་འགྲོ་དེ། ཆོས་ཅན། མ་ཡིན་པར་ཐལ། ཡ། ཡ་ད་ཚིག་གཅིག་བྱས་པའི་བག་ཆགས་ལ་བརྟེན་ནས་རྟོག་པ་ལ་རང་ཡུལ་སོ་སོ། ཡ་རྟག་པ་སྣང་བ་གཉིས་སྣང་འཁྲུལ་བའི་ཆ་དེ་ཆོས་ཅན། ཡ། འོ་ལགས་སོ། བདེན་པར་གྲུབ་པ་སྣང་བ་གཉིས་སྣང་འཁྲུལ་བའི་ཆ་མ་ཡིན་པའི་ཕྱིར། འཁྲུལ་བའི་ཆ་མ་ཡིན་པའི་ཕྱིར། ཁྱབ་པ་མ་ཁྱབ། ཡིན་པར་ཐལ། ཤེས་པའི་མངོན་གྱུར་བ་ཡིན་པའི་ཕྱིར། ཤེས་པའི་མངོན་གྱུར་བ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། ཚ་ཤེས་པའི་མངོན་གྱུར་བ་ལ་ཡུལ་སོ་སོ་ཁོ་རང་ལ་ཡུལ་སོ་བདེན་གྲུབ་སྣང་གཉིས་སྣང་འཁྲུལ་བའི་ཆ་མ་ཡིན་པའི་ཕྱིར། ཡིན་པར་ཐལ། བདེན་པར་གྲུབ་གཉིས་སྣང་འཁྲུལ་བའི་ཆ་མ་ཡིན་པའི་ཕྱིར། ད་ཆ་དེ་རེད་ལ་ར། དཔེར་ན། གལ་སྲིད་ཁྱེད་རང་ཨ་ནི་སྒྲ་རྟག་འཛིན་གྱིས་བཞག་པའི་བག་ཆགས་དེ་ལ་བརྟེན་ནས་རྟོག་པ་ལ་རང་ཡུལ་སོ་སོ་བདེན་གྲུབ་རང་ཡུལ་སོ་སོ་རྟག་པ་སྣང་གཉིས་སྣང་འཁྲུལ་བའི་ཆ་དེ་ཨ་ནི་ཡུལ་ཆོས་དྲུག་པོ་གང་རུང་ལ་རང་ཡུལ་སོ་སོ་བདེན་གྲུབ་སྣང་གཉིས་སྣང་འཁྲུལ་བའི་ཆ་ཁས་ལེན་པ་ཡིན་ན་མི་འགྲིག་པ་ཡིན་པར་ཐལ། ཡ་སྒྲ་རྟག་འཛིན་གྱིས་བཞག་པའི་བག་ཆགས་དེས། ཡ་བློ་དེ་ལ། ཡ་འོ་ལགས་སོ་ཤེས་སྒྲིབ་ཀྱི་ས་བོན་མ་ཡིན་པའི་ཕྱིར། སྒྲ་རྟག་འཛིན་གྱིས་བཞག་པའི་བག་ཆགས་དེས་བཞག་པ་ཡིན། མིན་མིན། སྒྲ་རྟག་འཛིན་གྱིས་བཞག་པའི་བག་ཆགས་དེ་གལ་སྲིད་ཤེས་སྒྲིབ་མ་བཞག་པ་ཡིན་ན། བག་ཆགས་དེའི་དབང་གིས་ཡ་རྟོག་པ་ལ་ཡ་འོ་ལགས་སོ་རང་ཡུལ་སོ་སོ་རྟག་པར་གྲུབ་པ་སྣང་བའི་གཉིས་སྣང་འཁྲུལ་བའི་ཆ་དེས་ཤེས་སྒྲིབ་མངོན་གྱུར་བྱ་སྟངས་མེད་པའི་ཕྱིར། མ་རེད་བ། ཚ། ཚ། ཤེས་སྒྲིབ་མངོན་གྱུར་མིན་དེ་ཉོན་སྒྲིབ་རེད། ཉོན་སྒྲིབ་རེད། ཡིན་ན་ཡ། སྒྲ་རྟག་འཛིན་གྱིས་བཞག་པའི་ཡ་ཡིན་ན་ཡ་འོ་ལགས་སོ། ཤེས་སྒྲིབ་མངོན་གྱུར་བ་ཡིན་ན་ངེས་པར་དུ། ཡ། བདེན་འཛིན་གྱིས་བཞག་པའི་བག་ཆགས་དེ་ལ་བརྟེན་ནས་ཡུལ་ཆོས་དྲུག་པོ་གང་རུང་ལ་རང་ཡུལ་སོ་སོ་བདེན་གྲུབ་སྣང་གཉིས་སྣང་འཁྲུལ་བའི་ཆ་ཞིག་དགོས་པར་ཐལ། དགོས་ན་ཡ་ཐལ་འགྱུར་བའི་བློ་ལ་ཡ་འོ་ལགས་སོ། མ་རིག་པས་བཞག་པའི་བག་ཆགས་དང་། ཡ་ཉོན་མོངས་ཐམས་ཅད་ཀྱིས་བཞག་པའི་བག་ཆགས་ལ། ཡ་ཤེས་སྒྲིབ་བཞག་མ་བཞག་ལ་ཁྱད་པར་ཡོད་པར་ཐལ། ཉོན་མོངས་ཐམས་ཅད་ཀྱིས་བཞག་པའི་བག་ཆགས་དེ་ཤེས་སྒྲིབ་བཞག། ཉོན་མོངས་པ་དང་ཤེས་སྒྲིབ་བཞག། ཉོན་མོངས་པ་དང་གང་ཟག་བདེན་འཛིན་བཞག། ཉོན་མོངས་པ་དང་འདོད་ཆགས་ལ་ཉན་ཤེས་ཉན། ཉོན་མོངས་པ་དང་འདོད་ཆགས་ལ་སོགས་པའི་བག་ཆགས་ཐམས་ཅད་ཤེས་སྒྲིབ་ཡིན་ཏེ། དེའི་འབྲས་བུ་གཉིས་སྣང་འཁྲུལ་བའི་ཆ་ཐམས་ཅད་ཀྱང་ཡ་ཤེས་སྒྲིབ་དུ་སོང་མ་ཡིན་པར་ཐལ། མ་ཡིན་པར་ཐལ། ཉོན་མོངས་ཡིན་ན་མ་ཁྱབ་ཕྱིར། སྒྲ་རྟག་འཛིན་ཉོན་མོངས་མ་རེད་ལབ་ཡོད་རེད། ཉོན་མོངས་ཡིན་ན་བདེན་འཛིན་ཆགས་ཐལ། ཉོན་མོངས་བདེན་འཛིན་ཆགས། ཡ་མངོན་པ་ཉིད་ཀྱིས་བཤད་པའི་ཉོན་མོངས་ཆོས་བདེན་འཛིན་ཡིན་པར་ཐལ། ཅིའི་ཕྱིར། ཚ་ཉོན་མོངས་ཡིན་ཕྱིར། ཉོན་མོངས་ཡིན་པར་ཐལ། མངོན་པ་ཉིད་ཀྱིས་བཤད་པའི་ཉོན་མོངས་མེད་པར་ཐལ། མངོན་པ་ཉིད་ཀྱིས་བཤད་པའི། ཉོན་མོངས་ལ། ཡ་མངོན་པ་ཉིད་ཀྱིས་བཤད་པའི་ཉོན་མོངས་གཅིག་དང་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཤད་པའི་ཉོན་མོངས་གཉིས་མེད་པར་ཐལ། ལགས་སོ། ཚ། ཉོན་མོངས་མ་ཡིན་པའི་ཕྱིར། ཉོན་མོངས་མ་ཡིན་པའི་ཕྱིར། མངོན་པ་ཉིད་ཀྱིས་བཤད་པའི་ཉོན་མོངས་དེ་ཉོན་མོངས་མ་ཡིན་པའི་ཕྱིར་ན། མ་ཡིན་པར་ཐལ། བདེན་འཛིན། བདེན་འཛིན་མ་ཡིན་པའི་ཕྱིར། བདེན་འཛིན་མ་ཡིན་པའི་ཕྱིར། བདེན་འཛིན་རེད། བདེན་འཛིན་ཡིན་པར་ཐལ། བདེན་འཛིན་མ་ཡིན་པར་ཐལ། ཡ་རང་རྒྱུད་པ་མན་ཆད་ཀྱིས་འདི་ཉོན་མོངས་སུ་ཁས་ལེན་པའི་ ཡ་ཉོན་མོངས་སྐྱེ་བའི་ཕྱིར། ཐལ་འགྱུར་བའི་བློ་ཆོས་ཅན། ཡ་སྤོབས་པ་གཉིས་ལས་སྐྱེས་པའི་ཉོན་མོངས་དང་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་སྐྱེས་པའི་ཉོན་མོངས་གཉིས་པོ་ལ་གཙོ་བོ་བདེན་འཛིན་ཉོན་མོངས་སུ། ས་བདེན་འཛིན་མ་རེད་བ། དེ་ཚོ་ཉོན་མོངས་བདེན་འཛིན་ཆོས་མ་རེད་བ། ཉོན་མོངས་བདེན་འཛིན་ཆོས་མ་རེད་བ། མ་ཆོས་ལ་སོགས་དང་ཨ་ནི་མ་རིག་པ་དང་ཨ་ནི་འདོད་ཆགས་ལ་སོགས་པ་འདོད་ཆགས་ཀྱི། དེ་ནི་ད་རང་ཉིད་རྟེན་གཞི་དེ་དེ་ལ་གཏད་སོང་བ་ཡིན་ན་གཙོ་བོ་ཡོད་པ་དེ་ཟེར་དགོས། ད་ནི་དངོས་པོ་ཞིག་པ་ལ་སོགས་པ་དེ་ཚོ་གཞི་དེ་དང་དེ་ལ་གཏད་སོང་བ་ཡིན་ན་རང་ཉིད་དངོས་པོ་ཡིན་དགོས་ཡིན་པར་ཐལ། རང་ཉིད་ཡོད་པ་དེ་གཞི་དེ་ལ་གཏད་ན་རང་ཉིད་དངོས་པོ་ཡིན་པས་ཁྱབ་ཐལ། དེ་མ་ཁྱབ་ན་དངོས་པོ་ཞིག་པ་ཆོས་ཅན། ཁྱོད་ཡོད་པའི་རྟེན་གཞི་གཞི་དེ་དང་དེ་ལ་གཏད་སོང་བ་ཡིན་ན། ཁྱོད་དངོས་པོ་ཡིན་པའི་རྒྱུ་མཚན་མེད་ཕྱིར། ད་རྒྱུ་དེ་གཉིས་པོ་དེ་ཟེར་དགོས་རོ། དངོས་པོ་ཡོད་པ་གཞི་དེ་དང་དེ་ལ་ལྟོས་པ་སངས་རྒྱས་ཀྱི་ ལྟོས་པ་མ་ཡིན་ན་ཟེར་དགོས་ན་དེ་ལྟར་དངོས་པོ་ཡ་ཤེས་བྱེད་ལ་སོགས་པ་ཡོད་རེད་ཟེར་ན་བཞག་རོགས། ཤེས་བྱེད་རེད་ཟེར་ན་ཟེར་ན་མ་ཟེར་ན་གང་རེད། ཡ་ཤེས་པའི་རྒྱུ་མེད་པ་ཡིན་པ་དང་དེ་འདྲ་བ་དེ་ལ་ཤེས་པ་དེ་རང་ཉིད་གཞི་དེ་དང་དེ་ལ་གཏད་པའི་རྟེན་ཙམ་ཡིན་པ་ཙམ་མིན། མ་རེད་མ་རེད། དེ་ནི་མ་རེད་བྱ་རེད། ད་ཁོ་ནས་མྱུ་གུ་ཞིག་པ་འདྲ་བ་ཅིག་ལ་བྱ་བ་ཡིན་ན། ད་དེ་ད་དངོས་པོ་ཡ་བུད་སོང་བ་ཡིན་ན་མྱུ་གུ་ཞིག་པ་ཅིག་ཡིན། ཁྱོད་ཡང་དངོས་པོ་ཡིན་སོང་བ་ཡིན་ཕྱིར། འོ་ན་དེ་འདྲ་བ་དེ་ཅིག་མ་ཡིན་པ་ཡིན་སོང་བ་ཡིན་ཕྱིར། འོ་ན་ཡང་མ་ཡིན་པ་དེ་ནི་རང་གི་དགག་བྱ་བཀག་ཆ་དང་ཆོས་ཅན་གྲུབ་པ་འཕེན་མི་སོང་བ་མ་ཡིན་པ་དེ་ཅིག་ཆོས་ཅན་གྲུབ་པ་དེ་བཞག་ཆོས་ཅན་གྲུབ་པ་དང་ད་མྱུ་གུ་ཞིག་པ་སོགས་དང་ནི་འོ་ལ་སོགས། མྱུ་གུ་རྒྱུ་ཅན་ལ་བརྟེན་ནས་སྐྱེ་བ་དེ་འཕེན་པ་དང་། མྱུ་གུ་རྒྱུ་ཅན་ལ་བརྟེན་ནས་སྐྱེ་བ་དང་། མྱུ་གུ་རྒྱུ་ཅན་ལ་བརྟེན་ནས་སྐྱེ་བ་དེ་འཕེན་པ་ཡིན་པར་ཐལ། དེ་ན་བ་དེ་ཆོས་ཅན་མྱུ་གུ་འཕེན་པ་ཡིན་པར་ཐལ། རྒྱུ་ཅན་ལ་བརྟེན་ནས་སྐྱེ་བ། རྒྱུ་ཅན་ལ་བརྟེན་ནས་སྐྱེ་བ་འཕེན་སྲིད་ཡིན་པར་ཐལ། དེ་འདྲ་བ་དེ་འཕེན་བྱ་དུ་གྱུར་པའི་རྒྱུ་ཅན་ལ་བརྟེན་ནས་སྐྱེ་བ་འཕེན་སོང་བ་མ་ཡིན་པ་དང་མྱུ་གུ་ཞིག་པ་དེ་རང་བཞག་རྒྱུ། རྒྱུ་ཅན་ལ་བརྟེན་ནས་སྐྱེ་བ་འཕེན་སོང་བ་མ་ཡིན་པ་དང་དེ་གི་ཤེས་བྱ་དེ་གཞི་དེ་འཇོག་པ་དེ་མ་ཟད་མྱུ་གུ་ཞིག་པ་ལས་ལོགས་སུ་མེད་ཕྱིར། མྱུ་གུ་ཞིག་པ་དང་། རང་ཉིད་རང་ཉིད། རང་ཉིད་རང་ཉིད་འཕེན་ཟེར་ན། སྐྱེ་བ་ལས་མྱུ་གུ་ཞིག་པ་ཞིག་རྒྱུ་ལ་བརྟེན་ནས་སྐྱེ་བ་ཞིག་འཕེན་པ་རེད་ཟེར་ལ་རོ། རྒྱུ་ལ་བརྟེན་ནས་སྐྱེ་བ་ཞིག་འཕེན་སོང་བ་མ་ཡིན་པ་དེ་འདྲ་བ་དེ་འཕེན་བྱ་དུ་གྱུར་པའི་རྒྱུ་ལ་འཕེན་ཏེ། ཡ། མྱུ་གུ་ཞིག་པ་ལས་ལོགས་སུ་མེད་ཕྱིར། དེ་མེད་ཀྱང་དེ་འདྲ་བ་དེ་གི་འཕེན་བྱ་དུ་གྱུར་པའི་མྱུ་གུ་ཞིག་པ་དེ། ཡ། གྲུབ་པ་མ་ཡིན་ཕྱིར། མྱུ་གུ་ཞིག་པ་དེ། ཞིག་པ་དེ་གྲུབ་པ། མེད་ད་ཟེར་དགོས་ན་ཡ། དེ་འདྲ་བ་དེ་གི་ཟེར་ན་རྒྱུ་ལ་བརྟེན་ནས་སྐྱེ་བ་ཟེར་བ་མ་ཡིན་པ་དང་རྒྱུ་ལ་བརྟེན་ནས་སྐྱེ་བ་ཟེར་གི་ཟེར་དེ་ནི་ཡ་གཞི་དེ། རྒྱུ་ལ་བརྟེན་ནས་སྐྱེ་བ་དེ་གྲུབ་པ་རེད། རྒྱུ་ལ་བརྟེན་ནས་སྐྱེ་བ་དེ་གྲུབ་པ་རེད། འོ་རྒྱུ་ལ་བརྟེན་ནས་སྐྱེ་བ་དེ་ཆོས་ཅན་ཡ་གྲུབ་པ་ཡིན་པར་ཐལ། མྱུ་གུ་རྒྱུ་ལ་བརྟེན་ནས་སྐྱེ་བ་དེ་ཆོས་ཅན། མྱུ་གུ་ཞིག་པ་དེ་ཆོས་ཅན། ཁྱོད་རྒྱུ་ལ་བརྟེན་ནས་གྲུབ་པ་དེ་ཆོས་ཅན། ཡ་གྲུབ་པ་ཡིན་པར་ཐལ། མྱུ་གུ་རྒྱུ་ལ་བརྟེན་ནས་ཡ་རེད་ད། མྱུ་གུ་ཞིག་པ་རེད་ད། མྱུ་གུ་ཞིག་པ། མྱུ་གུ་ཞིག་པ་རྒྱུ་ལ་བརྟེན་ནས་སྐྱེ་བ་དེ། མྱུ་གུ་ཞིག་པ། གྲུབ་པ་ཡིན་པར་ཐལ། མྱུ་གུ་ཞིག་པ་ནི་རྒྱུ་ལ་བརྟེན་ནས་སྐྱེ་བ་དང་གྲུབ་པ་རེད། གྲུབ་པ་རེད། གྲུབ་པ་རེད། འོ་ན་ཡ་ཟེར་ན་ཁྱོད་གྲུབ་པ་ཡིན་ན་གཞི་དེ་ཁྱོད་གྲུབ་པ་ཡིན་པས་ཁྱབ་ཐལ། ཁྱོད་གྲུབ་པ་ཡིན་ན་གཞི་དེ་ཁྱོད་གྲུབ་པ་ཡིན་པས་ཁྱབ་ཐལ། གྲུབ་པ་ཡིན་ན་གཞི་དེ་ཡིན་ན། གཞི་དེ་ཁྱོད་གྲུབ་པ་ཡིན་པས་ཁྱབ་ཐལ། ད་ཡ་དཔེར་ན་རོ། ཡ་མ་ཤེས་ནས་ཀྱི་ཕམ་པ་བྱུང་བ་ལ་རྫས་དེ་ལ་རྫས་ཆོས་ཉིད་དུ་ལྡན་པ་ཅིག་དང་ཨ་ནི་རྫས་བདག་གིར་བཟུང་བ་ཡན་ལག་ཏུ་ཐོབ་པ་ལས། ཡ་སངས་རྒྱས་དང་དགྲ་བཅོམ་པའི་རྒྱུད་ཀྱི་རྫས་ལ་སོགས་པ་བརྐུས་ན། ཡ་ཕམ་པ་མི་སྐྱེ་བའི་རྒྱུ་མཚན་དེ། རྫས་དེ་བདག་ཏུ་བཟུང་བ་དེ་ལ་མ་ཚང་བའི་ཕྱིར་ཟེར་བ་ཡིན་པའི་ཕྱིར། དེ་ཡིན་ན་ཡང་ད་སངས་རྒྱས་ཀྱིས་ཡང་ཆོས་གོས་བརྐུས་པ་ལྟ་ ལྟ་བུ་སྟེ། ཡ་རྫས་བདག་ཏུ་བཟུང་བ་ཡ་ཡན་ལག་མ་ཚང་བའི་གནས་སྐབས་ཀྱི། ཡ་རྫས་བརྐུས་ཟིན་ན་ཡ་མ་ཤེས་ལས་ཕམ་པ་སྨིན་བྱེད་ཟེར་བ་ཡིན་པར་ཐལ། ཡོད་ན་ཆོག་མ་ཡིན་པར་ཐལ། ཡ་སངས་རྒྱས་ཞལ་བཞུགས་པའི་གནས་སྐབས་ལ། སངས་རྒྱས་ཀྱི་ཆོས་གོས་ལ་སོགས་པ་བརྐུས་པ་ལ་བརྟེན་ནས། ཡ་མ་ཤེས་ཕམ་པ་སྐྱེ་བ་ཡོད་ཕྱིར། ཡང་མེད་ཡང་མེད་ག་ཚོད་རྣམ་པར་གྲོལ་བ་ལོ་ཙཱ་རིག་པ་དང་དེ་ཆོས་ཀྱི་འཁོར་སུ་མ་རེ་གཉིས་དགོངས་པ་ཡིན་པས། སྐབས་དེ་དེ་ཡིན་པ་དེ་ཡིན་པ་དེ་ཉིད་ལ་ཚུལ་ཁུངས་མེད་ཅེས་དང་རེད། སངས་རྒྱས་ཞལ་བཞུགས་པའི་ཚེ། ཨ་ནི་ཆོས་གོས་ལ་སོགས་པ་ཕམ་པ་སྐྱེས་ཏེ་མྱ་ངན་ཨ་ནི་མྱ་ངན་ལས་འདས་པའི་འོག་ཏུ་ནི་ཕམ་པ་མི་བྱེད་དོ། ཁྱབ་པའི་དེ་ལ་བ་ལོང་དེ། ཡ་བཀྲ་ཤིས་པ་མ་ཡིན་པར་ཐལ། ག་རེ། སངས་རྒྱས་ཞལ་བཞུགས་པའི་ཚེ་ན་ཨ་ནི་དེ་ལས་མི་གཞན་གྱི་ཆོས་གོས་ལ་སོགས་པ་བརྐུས་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་ལྟུང་བ་འཇོག་གི་རེད་ཟེར་སངས་རྒྱས་ཀྱི། མི་གཞན་གྱི་ཆོས་གོས་དེ་སངས་རྒྱས་ཞལ་བཞུགས་མི་ཆོས་འབྲེལ་བ་ཅི་ཡོད་མ་རེད། ཡོད་དོ་ཡོད་དོ་ཡོད་དོ། ཤེས་རབ་ཀྱི་ཁྱེད་རང་གི་ཆོས་གོས་དེ་སངས་རྒྱས་ཞལ་བཞུགས་མི་ཆོས་འབྲེལ་བ་ཅི་ཡོད། ཡོད་དོ་ཡོད་དོ་ཡོད་དོ། ཁྱོད་རང་ཞལ་བཞུགས། ཁྱོད་རང་སངས་རྒྱས་ཁྱོད་རང་སངས་རྒྱས་ཞལ་བཞུགས་པའི་གནས་སྐབས་དུ་ཡོད་ན་ག་རེ་ཁྱད་པར་ཡོད་རེད། སངས་རྒྱས་ཞལ་བཞུགས་པའི་གནས་སྐབས་མི་གཞན་གྱི་རྫས་བརྐུས་སོང་ན་ཨ་ནི་ཕམ་པ་སྐྱེ་མ་རེད་ཟེར་རེད། རེད་རེད། སངས་རྒྱས་ཞལ་བཞུགས་པའི་གནས་སྐབས་ལ་ཨ་ནི་ཡ་མ་ཤེས་ལས་པའི་ཕམ་པ་མེད་ཨ། གཞན་གྱི་རྫས་བརྐུས་པ་ལ་བརྟེན་ནས་མ་ཤེས་ལས་ཕམ་པ་སྐྱེ་བ་མེད་ཨ། སངས་རྒྱས་ཞལ་བཞུགས་པའི་གནས་སྐབས་ལ་མ་ཤེས་ལས་ཕམ་པ་མེད་ཨ། སངས་རྒྱས་ཞལ་བཞུགས་པའི་གནས་སྐབས་ལ། ཡ་མ་ཤེས་ལས་པའི་ཕམ་པ་མེད་ཨ། དེ་ལ་སྐབས་གཉིས་ཕྱེ་ཆོག་སངས་རྒྱས་ཞལ་བཞུགས་པའི་གནས་སྐབས་ལ་ཡ་གཞན་གྱི་རྫས་མཚན་ཉིད་དང་ལྡན་པ་བརྐུས་སོང་ན་ཕམ་པ་སྐྱེ་མ་རེད་ཟེར་བ་མ་ཡིན་པར་ཐལ། མཚན་ཉིད་དང་ལྡན་པ་ཟེར་ཡོད་མ་རེད། དེ་འདྲ་གོང་དུ། ད་ཡིན་པ་ཞིག་ལ་ད་ཡིན་ན་ད་སངས་རྒྱས་ཞལ་བཞུགས་པ་ཞལ་བཞུགས་ལ་ད་ཡ་འོ་རེད་ཟེར་མྱ་ངན་ལས་འདས་པའི་རྗེས་སུ་ཡ་བདག་ཏུ་བཟུང་བ་མེད་པའི་རྒྱུ་མཚན་གྱིས་ཡ་ཕམ་པ་སྐྱེ་བ་མེད་ཟེར་བ་ཡིན་པར་ཐལ། འོ་ཡ། ད་ཡ་གཞན་གྱི་རྫས་རིན་ཐང་ཚང་བ་དེ་ལ་ཕམ་པ་སྐྱེ་བ་ལན་གཅིག་མིན་གཉིས་ཡ་བདག་གིར་བཟུང་བ་ཞིག་དགོས་པར་ཐལ། ད་སངས་རྒྱས་ཀྱིས་ངའིའོ་སྙམ་དུ་ཡ་འཛིན་པ་དེའི་སྟོབས་ཀྱིས་ཡ་འོ་ལ་ཕམ་པ་མི་སྐྱེ་ལ། ཡིན་གཅིག་མིན་གཉིས་ཡ་བདག་འཛིན་དུ་བསྡད་དགོས་ཀྱི་ནི་མི་ཕྱིར། ད་ང་རང་ཚོའི་ག་རེ་ཟེར་རེད། ཕར་ཕྱོགས་ཀྱི་མི་གཅིག་གིས་ཅ་ལག་དེ་བརྐུས་ནས་ཕར་ཕྱོགས་གཉིས་ཀ་ལ་ཨ་ནི་ཁེ་ཕན་ཡོད་ཀྱི་ཁེ་ཕན་ཡོད་ཀྱི་སོང་ན་བདག་འཛིན་གྱི་དེའི་དབང་གིས། ཕར་ཕྱོགས་མི་གཅིག་གིས་ཅ་ལག་བརྐུས་སོང་ན་ཕར་ཕྱོགས་གཉིས་ཀ་ལ་ཁེ་ཕན་མེད་ཕྱིར། ཕར་ཕྱོགས་ཀྱི་ཅ་ལག་བརྐུས་ཏེ་ཕར་ཕྱོགས་ལ་ཁེ་ཕན་མེད་ཕྱིར། ད་བདག་འཛིན་དང་བྲལ་བའི་གང་ཟག་དེ་དེ་འདྲ་བའི་བརྐུས་པ་དང་དེ་འདྲ་བའི་བདག་འཛིན་དེ་འདྲ་བའི་ཅ་ལག་ཅིག་བརྐུས་པ་དང་དེ་ཁོ་ཚོར་གནོད་དེ་ཡོད་མ་རེད། མ་ཤེས་ལས་ཀྱི་ཕམ་པ་སྐྱེ་བ་ལ་བདག་ཏུ་བཟུང་བདག་གིར་བཟུང་ཟེར་འགྲོ། འོ་ན། ཡ་རྟག་པ་ཞེས་བྱ་བའི་སྒྲ་དེ་གིས། ཡ་འོ་ལགས་སོ་དོན་བྱེད་པ་ཤུགས་ལ་བརྗོད་ཚར་གྱི་མེད་ཕྱིར། རྟགས་མ་གྲུབ། ཡོད་ཐལ། ཡ་ཐོབ། ཆོག་བྱེད་སྟངས། རྟག་པ་ཡིན་པར་དོན་བྱེད་པ། རྟག་པ་ཞེས་པའི་སྒྲ་དེ་གིས་རྟག་པ་ཡིན་པར་བརྗོད་ཀྱི་ཡོད་པ། རྟག་པ་ཡིན་པ་དེ་དེ་གི་དོན་ཡིན་པ། རྟག་པའི་དོན་བྱེད་པ་ཡོད། ཡ་ཐོབ་ཡིན་པ་ར། རྟག་པའི་དོན་བྱེད་ཡོད། ཡོད་ད་ཡོད། བྱེ་བྲག་སྨྲ་བའི་ལུགས་ལ་ཡོད་ད། བྱེ་བྲག་སྨྲ་བའི་ལུགས་ལ་དོན་བྱེད་ཡོད་རེད། རྟག་པ་དངོས་པོ་རེད་ཀྱིན། དེ་སུ་ད། དོན་བྱེད་ཡོད་རེད་ཟེར་ནས་ལབ་དགོས་རེད་ད། ཡ་འོ་ན། དེ་སུ་ད། འོ་ལགས་སོ་ཡ་འོ་ལགས་སོ་བུམ་པ་མེད་པ་ཞེས་བྱ་བའི་སྒྲ་དེ་གིས། ཡ་ཤུགས་ལ། ཡ་དོན་བྱེད་པ་བྱེད་པ་དང་། མི་ཡོང་མ་ཡོང་ཐལ། ཡ་ཐོབ། ཁ་སོང་། ཡ་འོ་ལགས་སོ་བྱེ་བྲག་སྨྲ་བའི་ལུགས་ལ། ཡ་བུམ་པ་མེད་པ་དེ། ཡ་མི་ཡོང་མ་ཡོང་ཐལ། འོ་བྱེ་བྲག་སྨྲ་བའི་ལུགས་ལ་མི་ཡོང་མ་ཡོང་ཐལ། མེད་པ་ནི། དགག་པ་ལ། དགག་པ་ལ་བྱེ་བྲག་སྨྲ་བའི་ལུགས་ལ་དགག་པ་ལ་མ་ཡིན་པ་ཡིན་ཆགས་ཐལ། ད་དེ་སུ་ད། བྱེ་བྲག་སྨྲ་བའི་ལུགས་ལ་མ་ཡིན་གི། དེ་སུ་ད། ཨ་ནི། འོ་ན། གང་ཟག་གི་བདག་མེད་ཆོས་ཅན། གང་ཟག་གི་བདག་མེད་ཆོས་ཅན། ཡ་འོ་ལགས་སོ་གང་ཟག་གི་བདག་མེད་ཆོས་ཅན་བྱེ་བྲག་སྨྲ་བའི་ལུགས་ལ། ཡ་འོ་ལགས་སོ། མི་ཡོང་མ་ཡོང་ཐལ། འོ་ན་འགྲིག་གི་འདུག་འོ་ལགས་སོ། བྱེ་བྲག་སྨྲ་བའི་ལུགས་ལ། ཡ་འོ་ལགས་སོ་མཐོང་ལམ་པ་ཆོས་ཅན། བྱེ་བྲག་སྨྲ་བའི་ལུགས་ལ། ཡ་ཉན་ཐོས་མཐོང་ལམ་པ་ཆོས་ཅན། ཡ་འོ་ལགས་སོ། དོན་བྱེད་པ་རྟོགས་ཐལ། དོན་བྱེད་པ་རྟོགས། དེ་སུ་ད། ཡ་བྱེ་བྲག་སྨྲ་བའི་ལུགས་གཞི་བཞག་ནས། བྱེ་བྲག་སྨྲ་བའི་མཐོང་ལམ་པ་ཡོད་རེད་བ། དེ་ནི་མཐོང་ལམ་པ་དེ་ཆོས་ཅན། ཡ་མཉམ་གཞག་པ་ཡིན་ཕྱིར། མཉམ་གཞག་པ་ཡིན་ན་ཁྱེད་ལ་ཀུན་རྫོབ་ཀྱི་སྣང་བ་མེད་ཕྱིར། ཁྱབ་པ་ཡིན་པ་ཡིན་ཙང་དོན་བྱེད་པ་ཆོས་ཅན། ཀུན་རྫོབ་ཀྱི་སྣང་བ་མ་ཡིན་པར་ཐལ། ཀུན་རྫོབ་སྣང་བ་ཅི་ཕྱིར། ཀུན་རྫོབ་ཡིན་ཕྱིར། འདི་མིན་གྱི་བྱེ་བྲག་སྨྲ་བ། འདི་མིན་གྱི་བྱེ་བྲག་སྨྲ་བ་བརྗོད་པའི་ཡ། འདི་མིན་གྱི་བྱེ་བྲག་སྨྲ་བ་བརྗོད་པའི་ཡ་འོ་ལགས་སོ། ཡ་མཐོང་ལམ་པ་དེ་ལ། དོན་བྱེད་པ་སྣང་བར་ཐལ། དོན་བྱེད་པ་སྣང་བར་ཐལ། ཅི་ཕྱིར། དོན་བྱེད་པ་སྣང་བར་ཐལ། ཡ་འོ་ལགས་སོ་དོན་བྱེད་པ་ཡ་དོན་བྱེད་པ་རྟོགས་ཕྱིར། དོན་བྱེད་པ་རྟོགས་རྟགས་མ་གྲུབ། ཁ་སོང་། ཡ་འོ་ལགས་སོ། ཡ་འོ་ལགས་སོ། ཡ་གང་ཟག་གི་བདག་མེད་ཞེས་བྱ་བའི་སྒྲ་འདི་གིས། ཡ་འོ་ལགས་སོ། གང་ཟག་གི་བདག་མེད་ཞེས་བྱ་བའི་སྒྲ་འདི་གིས། ཨ་ནི་འོ་ལགས་སོ། གང་ཟག་གི་བདག་མེད་ཞེས་བྱ་བའི་སྒྲ་འདི་གིས་ཤུགས་ལ་ཨ་ནི་དོན་བྱེད་པ་བྱས་ན། དེ་དང་རྗེས་སུ་མཐུན་པའི་གི་རྟོག་པ་འདི་གིས། འོ་ལགས་སོ། ཤུགས་ལ། དོན་བྱེད་པ་དེ་བྱེད་དགོས་པ་མ་ཡིན་པར་ཐལ། ཚོགས་ལམ་ལ། མ་རེད། བྱས་པ་མ་ཡིན་པར་ཐལ། བྱས་པར་ཐལ། ད་མཐོང་རེད། བྱས་པ་ཡིན་པ་ཡིན་ཙང་། ཡ་འོ་ལགས་སོ། རྒྱལ་རབས་སྨྲ་བར་གྱུར་པའི་གི་བྱང་སེམས་ཚོགས་མཐོང་ལམ་པ་ཆོས་ཅན། ཡ་འོ་ལགས་སོ། ཡ་གང་ཟག་གི་བདག་མེད་རྟོགས་པའི་ཤུགས་ལ། དེ་བྱས་པ་རྟོགས་ཐལ། དེ་བྱས་པ་མ་རྟོགས་ཐལ། རྟོགས་ཡིན་པར་ཐལ། ཤུགས་ལ་རྟོགས་ཕྱིར། ཤུགས་ལ་མ་རྟོགས་ཐལ། ཤུགས་རྟོགས་མེད། ཤུགས་རྟོགས་མེད་ཁ་སོ། འོ་ན་ཐེག་ཆེན་མཐོང་ལམ་ཐེག་ཆེན་མཐོང་ལམ་པ་ཆོས་ཅན། ཡ་ཤུགས་རྟོགས་མེད་ཐལ། ད་མཐོང་རེད། ཤུགས་རྟོགས་མེད་ཟེར་ད། ཡོད་རེད། ཁ་སོ། ཡ་འོ་ལགས་སོ། འོ་ན། མཐོང་ལམ་པ་ཡིན་ན། གཞི་གྲུབ་ན། མཐོང་ལམ་པ་དེ་དངོས་སུ་རྟོགས་ཁྱབ་ཐལ། མཐོང་ལམ་པ་དངོས་སུ་རྟོགས་ཁྱབ། མཐོང་ལམ་པ་ཡིན་ན། གཞི་གྲུབ་ན་མཐོང་ལམ་པའི་ཆོས་དངོས་སུ་རྟོགས་ཁྱབ་ཐལ། ཁྱབ། ཆོས་ཅན། བུམ་པ་ཆོས་ཅན། བུམ་པ་ཆོས་ཅན་གྱིས་མཐོང་ལམ་པའི་ཆོས་དངོས་སུ་རྟོགས་ཐལ། འོ་ཀུན་རྫོབ་མི་སྣང་བ་ཡོད་ཐལ། ཁ་སོ། མཉམ་གཞག་མ་ཡོད་ཐལ། མཐོང་ལམ་པ་མཉམ་གཞག་ཡེ་ཤེས་མ་རེད། མཉམ་གཞག་ཡེ་ཤེས། མཉམ་གཞག་མ་རེད། མཐོང་ལམ་པ། མཉམ་གཞག་མ་ཡོད་ཐལ། འོ་རེད་ད། མཐོང་ལམ་པ་ལ་ལྟ། འོ་ན་དེ་སུ་ད་གཞི་གྲུབ་ན། ཡ་གཞི་གྲུབ་ན་མཐོང་ལམ་པ་དེ་གིས་རྟོགས་ཚར་ཚུལ་གྱི་ཡིན་ཕྱིར། ཡིན་པའི་ཕྱིར། འོ་གཞི་གྲུབ་ན་མཐོང་ལམ་ཡིན་ན་མཐོང་ལམ་པ་ཡིན་ན། གཞི་གྲུབ་ན་གཞི་གྲུབ་ན་མཐོང་ལམ་ཡིན་ན། ཡ་གཞི་གྲུབ་ན་ཆོས་དངོས་སུ་རྟོགས་ཁྱབ་ཐལ། ཆོག་ཉན་ཐོས་མཐོང་ལམ་མཉམ་གཞག་ཡེ་ཤེས་ཆོས་ཅན། ཉན་ཐོས་མཐོང་ལམ་པ། ཉན་ཐོས་མཐོང་ལམ་མཉམ་གཞག་ཡེ་ཤེས། ཉན་ཐོས་དེ་སུ་ད་ཐེག་ཆེན་མཐོང་ལམ་པ་རེད་ད། ཐེག་ཆེན་མཐོང་ལམ་པ་ཆོས་ཅན། ཐེག་ཆེན་མཐོང་ལམ་པ་ཆོས་ཅན་གཞི་གྲུབ་ན་ཆོས་དངོས་སུ་རྟོགས་ཁྱབ་ཐལ། ཁ་སོང་། ཐེག་ཆེན་མཐོང་ལམ་པར་གྱུར་པའི་ཐེག་ཆེན་མཐོང་ལམ་པ་ཐེག་ཆེན་མཐོང་ལམ་དུ་གྱུར་པའི། ཡ་འོ་ལགས་སོ། མཉམ་གཞག་ཡེ་ཤེས་ཐེག་ཆེན་མཐོང་ལམ་དུ་གྱུར་པའི་མཉམ་གཞག་ཡེ་ཤེས་རྒྱུད་ལ་ལྡན་པའི་གང་ཟག་ཆོས་ཅན། ཡ་འོ་ལགས་སོ། མ་རྟོགས་ཐལ། བུམ་པ་ཆོས་ཅན། དེ་མཉམ་གཞག་ཡེ་ཤེས་ཆོས་དངོས་སུ་མ་རྟོགས་ཐལ། ཆོས་དངོས་སུ་རྟོགས་ཡིན་པར་ཐལ། དེ་འདྲའི་ཐེག་ཆེན་མཐོང་ལམ་ཡ་དེ་འདྲའི་ཐེག་ཆེན་མཐོང་ལམ་པ་མཉམ་དེ་འདྲའི་ཐེག་ཆེན་མཐོང་ལམ་པ་ཡིན་ན། གཞི་གྲུབ་ན་ཆོས་དངོས་སུ་རྟོགས་ཁྱབ་ཐལ། ཁྱབ་ཁྱབ། མ་ཁྱབ། གང་ཁྱབ་ཀྱི་ཚ་ཆེ། ཡིན་ན་ཁྱབ་པ་ཡོད་མ་རེད།